བཀྲ་ཤིས་བདེ་ལེགས། Welcome back to my channel. དེ་རིང་ང་གཉིས་བོག་སིང་ཌེ། བོག་སིང་ཌེ་ཤོ་པིང་ཏིས་ལེན་ཡིན། བོག་སིང་ཌེ་ཤོ་པིང་ཏིས་ལེན་ཡིན། ལྟ་འོ་ད་ཁ་པར། ཁྱེད་ཚོ་མོ་ངོ་ཤེས་ཀྱི་རེད། སྔོན་མ་ང་གཉིས་ཨ་ལི་ཡ་བཱད་ལ་ཅི་ཡོ། ད་ལབ་འདུག་ལབ་ད། དུག་ལོག་ཡོད་ནི་རྩེ་རེད། ཨ་ནི་ད་མི་ལབ་ཀྱི་ད་མི་ལབ། མི་དེ་ཚོས་དཔེ་དགའ་བོ་བྱེད་ཡོད་ད། ཨ་ལི་ཡ་བཱད་ག་ཅི་དུག་ལོག་དཔེ་སྙིང་རྗེ་མོ་འདུག་ལབ་ཟེར་ཡ། མོ་ཅི་སྙིང་རྗེ་འདུག་ལབ་ཟེར། ཁ་ཤས་ངས་ཅི་སྙིང་རྗེ་འདུག་ལབ་ཟེར། ཁྱེད་དི་པི་ཀ་པར་ཁྱེད་དི་པི་ཀ་པར་ཀོན་བཟོས་པ་ད། ང་དི་པི་ཀ་མ་རེད། ང་གཉིས་ཅི་ཨ་ལི་ཡ་བཱད་བཟོས་རེད་ཡ། ཨ་ནི་ཡག་པོ་སུས་གྱོན་ཤག་ལྟ་ལབ་ཅོ། Alright. དེ་རིང་མི་ཨིན་ཏི་ཚང་ཁ་ཤོ་ཡི་ང་འོ་ནི་རང་གོན་ནའི་རེད་ད་ལོ། དེ་མི་ཨིན་ཏི་མང་པོ་འདུག་ཝའོ། དེ་པར་བྱ་ཡ་ལ་སྙིང་རྗེ་མོ་བཟོས་འདུག་མི་མང་དེ་ཚོ་ཆེད་དུ། མི་ད་ཡོད་ཡོད་ཚང་ཀ་འདུག་ད་ཚང་ང་གཉིས། ད་ང་གཉིས་ཕོ་སིལ། ད་ང་གཉིས་ཕོ་སིལ་ལ་འགྲོ་འདོད་ཡོད། བེག་སྒོར་མོ་400་དེ་100་ལ་རག་གི་འདུག་ར། 403་ལ་རག་གི་འདུག་དེ་མི་ད་མི་ད་ཐུང་འདུག་དེ་རྒྱབ་ལ། My goodness, goodness. ཀོ་རོ་ན། ཀོ་རོ་ན་ན་ཚ་གསར་པ་ཅིག་ན་ཚ་ཕོག་འདུག་ད། ཀེམ་ར་དགའ་བོ་ཡོད་ཅིག་འདུག་རྒྱབ་ལ་སླེབས་ཡོད་ད་སླེབས་ཡོད་ད། ཚང་མ་གྱོན་ཡོད་ཀྱི་མེད་འདི། ང་གཉིས་ཀས་གྱོན་བཏང་བ་རེད། ཚང་མ་གྱོན་ཡོད་ཀྱི་དེ་ལ་ཀ་ལར་ཡག་པོ་ཡོད་ན། དེ་ཡང་ཡག་པོ་འདུག་མ་རེད། འདི་དཀར་པོ་འདུག་དེ་ཡོད། ཚ་ངས་ཞུ་མ་ཞུ་འདུག་པ་ཡོད་ལ། མ་ཤོང་པ་ང་ན་ཁ་ཉག་ཚ་ཤོག་པོ་ར་ད་དུང་ལེན་མི་འདུག་མི་འདུག་ཧབ་ལི་རེད་འདི། ཨ། ཀིའུ་ཊི་ག་རེ། ཀིའུ་ཊི་རེད། ཀོ་ཊི་རེད་ག་རེ། ཀིའུ་ཊི་ཀོ་རི་ཀོ་ཊི། ལ་ཀོ་རི་ཡན་སི་ཊའིལ་དུག་ལོག་འདུག་ལེན་ཕྲུ་གུ་དེ་ཚོ་ཆེད་དུ་ཡ། ཕྲུ་གུ་ལོ་10་བར་དུ་འདུག་ད། 10་བར་དུ། 10་བར་དུ་9 to 10་འདྲ་བོ་འདུག་ཨ་9 to 10་འདུག་འདི་ཀོ་རི་ཡན་སི་ཊའིལ་རེད་ཤག་ཡ། དེ་ཀོ་རི་ཡན་སི་ཊའིལ། བོ་ལོ་བོ་ལོ་བོ་ལོ་བོ་ལོ། ང་དེ་ཚོ་ཀུན་ཁོ་ལ་ར་མ་སྐྱིད་སི། སུ་ཊར་སྙིང་རྗེ་མོ་འདུག་ཀ་ལར་གཅིག་ཏུ་ཤི་ཇུ་ཊའིབ། ཨོ། དེ་ལ་ད་ལ་འོར་ཀ་ལར་ཤི་ཇུ་ལ་ནི་མ་ད། ཀ་ལར་ཀ་ལར་ཡུ་ནིག་མ་ད། སིམ་པལ་ཀ་ལར། སིམ་པལ། དེ་དྲག་པ་ཆ་ཆུ་དུ་རེད། ནས་སེལ་ཞུ་བཏང་ཞིག་གི་ཕྱེད་ཀ་50%་ལྷག་བཏང་ཞིག་དེ། སྙིང་རྗེ། དེ་སུ་ཊར་སྙིང་རྗེ་མོ་འདུག་ད་དེ་དེ་གཅིག་གཅིག་ཁྱི། དེ་ཚོ་ཀུན་དེ་ཁྱི་དགོས་ཟེར། ཨ་ཡིན་དེ་ཚོ་ཀུན་གང་ཁྱི་ཞུ་མེད། དེ་ཚོ་ཀུན་དགའ་དང་། ཨ་ནི་ཁྱོད་ཀྱི་གཞན་པ་དེ་མིང་ག་རེ་ཚོགས་གེ་ལ། དེ་ག་རེ་50% off འདུག་ད་ almost། ག་གི་ཕྱི་ལོ་རི་དོ་ནི་75, up to 75% off ནི། དེ་རེད་ཤག་སྒོར་མོ་40་50་ནས་20་བཟོས་ཡ། དེ་ཁྱི་དགོས་ཟེར། Very good sale རེད་ཤག་ཧེན་ཀེར་མི་འདུག་འདི་ཧེན་ཀེར་ལ་རེད་ཤག་ཚོགས་འགྲོ་འདུག་ཚོགས་འགྲོ། ཨོའི་ཚོགས་འགྲོ་ཤག་འདུག་ལེ། Scrub and then fresh cleanser. Scrub and fresh cleanser. དེ་ག་རེ་ན། Bright and beautiful happy skin. ཝ་ག་རེ་ག་རེ་ག་རེ་འགོ་ཚུགས་མི་འདུག་ཡ། མང་ཆེ་སོབ་འགྲོ་རེད། ཝའོ་དུ། དེ། Face pack ཆུ། Fresh ནང་ཤའོ། ཧ་ལ་ཕེས་པེག་ཕེ་རེཤ་ནང་ཤའོ། ཕེས་པེག་ལོ་ག་འདྲ་ན། འདི་ལ་དོ། འདི་ལ་འགྲོ། འགྲོ་དང་། ཀོ་ཀོ། ཀོ་ཀོ། རིང་ཀལ་ཆེད་དུ་ག་རེ་ཕན་གྱི་ཡོད་ན་འོ་དེ་ཅིག་ཡོད་རེད། ཏོན། དེ་སྒང་ལ་བཞག་དོ། འདི་ནི་མ་ལྟ་སྒང་ལ་ལྟ་ཡིན་ཟེར། འདི་ཉོ་ཡིན་ཟེར། ཕེས་པེག་རོ་སི་ཆིས། ཁ་རི་ཁ་རི་ཤ། བུ་ལུ་བེ་རི་ག་ཞག་པོ་ཡོད་འདུག་ཨའིས་ཀྲིམ་ཟ་ཡ་འགྲོ་སྟོན་བྱ་འདུག་ར། ཨོ་མི་ཡུལ་ཚང་པ་འདུག་ཡ། མི་ཡུལ་ཚང་པ་འདུག་མི་གཅིག་གཅིག་འགྲོ་ཚར་བའི་རྗེས་ལ་གཅིག་གཅིག་སྒུག་བསྡད་ཡོད་ཆོག་ཨོ་ད་ང་བདེ་སྐྱིད་ལ་སྒུག་བསྡད་ཡོད་ཡ། ཁོག་ཆ་གཅིག་རག་སོང་། ཚང་ཁ་རེ་ཞིག་སྙིང་རྗེ་ཡ། ང་ཚོ་དེ་ཆུ་ལ་ཁོག་ཆ་གཉིས་སྟོང་པ་ཆགས་པ། ང་ཚོ་དེ་ཡ། ཁོག་ཆ་གཉིས་ཡ། We are two. ཁོག་ཆ་གཉིས་སྟོང་པ་དང་ཁོ་ཚོ་དེ་ཡ་ཡིན་ལབ། ཟ་བི་གི་ད་ནང་པུ་ར་ངམ་ཤེས། ཅ་ལག་ནང་ལ་མི་ལ་ཞོ་ས་འོ། ཨོ་ནི་དེ་མི་ཤེས་ཅང་ལ་ལ་དི་ལི་ཁྱོད་ལ་ཡིག་པ་ན། སི་ཆུར་བི་ལ་ལ་དི་ནི། ཨོ་མོ་རང་ཁ་ལག་ཁྱེར་ནས་སླེབས་སོང་ལ་ཡིན་ད། ཤི་མ་ཤི་གུ་ནི་ཝེལ་ཀམ། མོ་ཡང་ང་ཚོ་དེ་ག་སླེབས་སོང་ཡ། སིཊ་ཤེར་བྱེད་ག་སླེབས་སོང་། ད་ང་ཚོ་རམ་ཡམ་སུབ་ཟ་ཡ་ཡིན་ད། ཨོ་ཡིན་གྱི་མོ་རང་ཞིམ་པོ་ཅིག་ཁྱེར་ནས་བཞག་ལ་ཡིན། དེ་ང་ད་རམ་ཡམ་སུབ་ཁྱེར་ལ་ཡིན། དེ་མི་ཚང་མ་ཡར་ལངས་ད་དེ་ས་མ་རང་ཡང་དེ་བཞག་ལ་ཡིན། ཨོ་ང་ཚོ་ནི་མུག་བང་བྱེད་དེ་མུག་བང་། ཀེམ་ར་སི་ཊིག་མི་འདུག་ངས་འདི་རམ་ཡམ་སུབ། ཡ་འདི་གི་བཏུང་སུབ་བཏུང་། ང་ཁྱོད་ཟ་ག་ཅིག་ཁྱོད་མ་སུབ་བཏུང་ང་ཅིག་མ་རྒྱབ་ལ་ག་རེ་བྱ། ད་རེས་མྱང་ཞིག་མ་དེ་ཅོབ་སི་ཊིག་ཡུས་བཏང་གི་ཤེས་ཀྱི་མི་འདུག་ཡ། མོ་ཡི་ཕོག་གི་མི་འདུག་ཨ། ང་ཤེས་ཀྱི་མེད་ཡག་པོ་ཞིག་ད་ག་འདྲ་འགོར་གྱི་འདུག་ང་དེ་གནས་ལ། ཆག་པོ་ཡག་པོ། འདི་སྐབས་ཅིག་མི་འདུག་ཡ་མི་འདུག་ཕོག་ཡར་ལག་འདུག་ཟེར་ད། ཕོག་དེ་ད་ལ་འདི་ཅིག་ཡོད་ཁ་ཅིག་ན་ལས་སླ་བོ་ར། ཕོག་དེ་ད་ལན་འདི་མི་ན་ད། མི་དེ་ཚོ་ང་ད་གད་མོ་ཤོར་བསྡད་ཤག་གད་མོ་ཤོར་ང་མ་ལ། ང་ད་གིན་དུས་ད་གིན་ད་ཡོད་གི་རེད་ད། ད་དེ་ཤི་ཀྱ་ཡུས་བཏང་ཤིང་གི་ཀེམ་ར་ཨོན་ཅི་ར་ལག་པ་ན། མོ་ཞིག་ཤི་མ་འདུག་གི། ངས་སུབ་འདུག་མ་སུབ་ཤི་མ་འདུག་ཡ། ངས་ལྟ་བཏང་ཡིན་པ་ངས་ཁྱོད་རང་གཉིས་ལ་ག་རེ་གོ་ལྟ་བཏང་ཡོད་མོ་རང་ཞིག་ནང་པའི་ལྟ། ཝེ་ལེ། མོ་རང་གིས་རྩུབ་རྩུབ་བྱས་ནས་ཏོམ་ཡམ་སུབ་གོ་ང་ལ་འགྲོ། ཁ་ལག་ལ་ཁོ་རང་རུ་འདྲེ་ལ་ག་ན་ཆེ་ཁ་སང་སྐོར་སི་ར། ཁྱོད་ལས་ཅམ་ང་ཡང་འདི་ལྟ་ལྟ་འདི་རང་ཡོད་དེ་འཇིགས་མ་ན་མིག་ཏོ་མ་ཟ་རོ་ཅི་དེ་དགུ་བསྟན་པ། མི་གཉིས་དེ་ལ་ཁ་ལག་ཟ་འགྲོ་སི་ཡོད། ང་ལས་མ་ཟ་ད་འདི། ད་འདི་མོ་ལས་མི་འདུག་མོ་འདི་ཕྲའི་བཏང་ལ་ཡུལ་སྒོར་ལ། འདི་ལ་མི་འདི་ལས་འདི་མ་གོ་དུ་བ་རེ་ཞིག་ཅིག་ཁ་ལག་ཟ་ཡ་ངན་པ་རེད་ད་དེ། ཡ་སུབ་ཏུ། ཨ་མོ་ཟ་ལ་འདི་ཡུལ་གཙང་ཤིང་འདུག་ད། ཇུ་ཇུ་ལེ། ང་ངས་སི་ཅ་བ་ཡིན་ཟེར། ང་ཚོ་སྒྲོལ་མས་ང་ད་ལྟ་བར་དུ་ཡར་ལངས་འདི་ཕ་ག་ན་ཆེ་ཁ་མ་ཞིག་ཤེས་ན། ཇུ་ཇུ། རླུང་ལ་ལག་པ་ལེན་ས་ཤེས་མེད་གི། དེ་རིང་ང་གཉིས་ཀྱི་མོ་ནང་ལ་མུག་བང་། ཞིམ་པོ་འདུག་ར། ཡོད་ཞིམ་པོ་འདུག་འདི་ངའི་སུབ་ཡག་པོ་འདུག་ར། ཞིམ་པོ་འདུག་ཁྱོད་ཅི་འདུག་ཞིམ་པོ་འདུག་སྙིང་རྗེ། མི་དེ་ཚོ་ཡར་ལངས་འདི་ང་ཚོ་ལ་ཅིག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 ་ལྟ་ནས། ང་ཅི་ང་སྟོང་པ་སྟོང་པ་ཡར་ལངས་འདི་ར་མི་དེ་ཚོ། ད་འདི་ག་རེ་བྱེད་དགོས་རེད། ཁོ་ལ་མི་ཟ་ཡི་མི་འདུག་པར་ལག་ཏུ་མི་འདུག་ས་རེད་བསམ་ཤག་དེ་ཚོ་དེ་ད་ལྟ་དེ་ཁོ་ཚོ་ང་ཚོ་མདུན་ལ་དེ་སྟོང་པ་སྟོང་པ་ཅིག་བསྡད་འདུག་ཁ་ལག་ཉོ་བར་འགྲོ་ཡིན་གྱི་རེད་ཅིག་ང་ཟ་ཚར་ན་ཡང་མ་འགྲོ་ཡིན་གྱི་རེད། འདི་ང་ཚོ་མདུན་ལ་དེ་སྒུག་དེ་རེད་ད། ཁ་ལག་སྒུག་ཁ་ལག་ཉོ་བར་འགྲོ། ཁོ་ད་ལ་ཡང་མི་གཉིས་ཉོ་བར་འགྲོ་ཡིན་ཟེར། ཤོ་པིང་མོལ་ལ་མི་མང་དྲགས་ནས་པར་ཀིང་དེ། ཛ་ཐུག་རེད། ཛ་ད་ཐུག་རེད། ཨོ་དེ་ཟིང་རེད་ཤག་མོ་ཊ་ཚང་མ་ས་སྒང་ལ་པར་ཀ་བྱས་བཞག་འདུག་ག་ལ་འདུག་རི་དེ་ཚོ་གང་ལ་བཞག་རི་གང་ལ་བཞག་འདུག་དེ་ས་སྒང་ལ་པར་ཀ་བྱས་བཞག་འདུག་ལེ། དེ་རི་སྒང་། རི་སྒང་། དེ་ལྟར་རི་སྒང་ལ་མར་དུ་ལམ་ཁ་དཀྱིལ་མ་ལ་བཞག་བཞག་འདུག་ཨོ་མ་ཡིན་པ་ས་སྒང་ལ། ཨོ། རྩ་སྒང་ལ་བཞག་བཞག་འདུག་དེ། ཚང་མ་གཅིག་གིས་གཅིག་གིས་བཞག་ར་གཅིག་གིས་གཅིག་གཅིག་གཅིག་བཞག་ར་ཚང་མ་བཞག་ཡ་ཆོག་དེ་ང་ཚོ་ཐུག་སོང་ལ་ཡིན་ག་རེ་ཧི་རོ་ནི་དེ་ཐུག་སོང་ལ་ནས་ཡ་ཐུག་པི་ནས་ཡ། ནས་ཡ་ཀ་ཀ་ཐུག་སོང་། ས་གང་ལ་ཁྱིམ་ཐོག་བཞག་བཞག་བཞག་ད་འདོད་བཞག་ཡོད་དེ། ད་འདོད་བཞག་དེ་ད་འདོད་བཞག་དེ། ཡིན་ན་དགོངས་པ་ཞེ་ན་པའི་རྒྱན་ལེའོ་རང་འདི་པ་དེ། ཨོའི་པུ་ལིས་དེ་ཚོ་གི་འཇོན་མེད་ན་ཁོ་ཚོ། ད་རིང་ས་ཆ་ནས་ཡིན་ཟེར། དེ་རིང་ཨེག་སི་ཀིའུ་སི་ཨ་ལེ། ད་འདི་བར་བཞག་ཤོག་ད། དེ་ནས་མ་འོ་འདོན་ཟེར་ཁོ་ཁོ་ཅ་ལག་ཕི་རི་རག་རྒྱུ་འགྲོ། ཅ་ལག་ད་གོང་ཁྱོད་ཟེར་ར། གོང་ཁྱོད་དུས། ང་ནི་གང་ཞུ་ར་ཁྱི་ཁོ་ལ། ང་དེ་འདི་ན་འཛུལ་དུས་དེ་མ་རེད་དབང་འདུས། ངོ་སྤྲོད་བཏང་ཤིང་གི་དང་པོ་དང་། ད་དེ་རྩ་སྒང་ལ་སེག་ལོག་ཤ་ཤ་ཨ་ལོ་རྒྱལ། ཨ་ལོ་རྒྱལ་རེད་བེ་ལེན་སི་དེ་ཡོད་ར། ང་ཚོ་དེ་པད་མ་ཆོས་སྒྲོན་ག་རི་ཚ་བོ་བཏང་འདུག་ར། ཌའུན་ཧིལ་པཱག་ཡིན་གྱི་ད་དེ་ཚོ་ར། དེ་ཌའུན་ཧིལ་པཱག་ཕྱིན་ཤག་རོགས་པ་ཕན་ཐོགས་ར་སོ་ཕན་ཐོགས་ཀྱི་ཕྱིན་ཡོད། རའིཌ་ར་སོ། ང་ནི་འདི་ལེན་པ་མར་ཀེཊ་མོལ་ལ་ལེན་ཡིན། ང་ལི་ཝའི་སི་ནི་ཇིན་སི་ཇ་མ་གཅིག་ཉོས་ཡོད། ཨོཕ་ཡག་པོ་འགྲོ་འདུག་ཤག་ར། Look at this price. Look at this price, it's 50% off. ག་ཏུ་50% off? ཡིན་གྱི་རེད་ལེ། ཕ་དོ་50% off བྲིས་དོ། It's not for this. ཨུ་ནི་ཨུ་ཚུ་པ་ག་གི། Why so expensive? ཇ་ཨུ་ནི་ཕུལ་ག་རང་ཕུལ་ག་རང་སྒོར་མོ་300་སྤྲད་མེད། ཕུལ་ལ་300་སྤྲད་མེད། དེ་ཧབ་ལ་300་སྤྲད་དགོས་རེད་ངོ་། དེ་ད་ཨར་ཛི་ཡ་འགྲོ་ར་སྒོར་མོ་200་ལ་ཉོ་ནི་འགྲོ་ད། རེད། དང་པོ་སྐད་ཆ་དྲིས་ད་དེ་ལ་ཨོཕ་ཡོད་ཀྱི་རེད་ད་དཔེ་ཆ་བཞག་ན་ལི་ཝའི་སི་ལ་everything 50-50་ལ་རེད་དོ། ཁྱོད་དགའ་སྐྱོ་དེ་རང་རེད་དོ། ཡ། སའིཛ་དེ་དང་ཆེ་དྲགས་ཀྱི་རོ་ཆུ་ཤིང་། Extra small ནི་མི་འདུག་ནམ་སྟེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ད་ལྟ་བི་ཌིའོ་ཅིག་ཨེ་ཌིཊ་བྱེད་དུས། I was editing one video, so it's from like a Boxing Day video. I want to complete the video, but there is no ending མི་འདུག་ར། Ending नहीं है, so मुझे ना ending करने के लिए आप लोग का साथ बात करने आया है अभी। तो when was we went for the shopping? End it. Disco. When was I went to shopping? Yeah, Thursday. On Thursday we went for the Boxing Day. Boxing Day མ་རེད། Yeah, Boxing Day shopping. And I don't shop a lot. Like I shop like one boots and one jean skirt and some one cream and then one serum, night serum. That's it. So I'm so tired. मुझे ना बहुत थक गया, हम बहुत थक गया. I'm super duper tired because it's like my dream or my aim or my, it's like my, ऐसे था कि मुझे ना पहले घर खरीदते समय से मैं ना किचन बनाना था, लेकिन जब हम लोग मूव करने के लिए आया तो ना, जहाँ अपार्टमेंट से हम लोग जल्दी मूव करना था, इसलिए मुझे कहीं पे भी रहने के लिए जगह नहीं था, इसलिए मेरा अपार्टमेंट ला मेरा घर का रेनोवेशन नहीं हुआ था, किचन थोड़ा बहुत पुराना हो गया था। तो अभी 5-6 साल हो गया। तो आजकल मूड आया ना, तो मूड आया मीन्स थोड़ा हालत ख़राब हो गया, इसलिए हम लोग किचन रेनोवेशन करने के लिए तोड़ फोड़ कर रही हूँ। तो इसलिए मुझे व्लॉग बनाने के लिए टाइम नहीं मिला। और अभी हम ना आज की वीडियो यहाँ पे एंड करती हूँ बॉक्सिंग डे का। तो सबको thanks for watching. तो मैं सोच रही हूँ थोड़ा थोड़ा वीडियो कलेक्ट करके तो मैं किचन का बनाती हूँ, like before and after and how we did renovation and then how it's went and आप लोग को थोड़ा आइडिया मिलेगा, आइडिया देगा तो हम लोग का कैसे हुआ है, कैसे रेनोवेशन किया है किचन का। So guys, thanks for watching. Don't forget to subscribe. Yes, correct. Bye bye, good night and And like. And like and share and comments. All right, bye. And सबको thank you for watching. Okay, next video में मिलती है। सब अपना खुश रही है, अच्छा से रहिए और मिलजुल कर रहिए, गुस्सा मत करना, सब हंसते रहना। Okay, bye bye, next vlog में मिलते हैं। Amma, you can say thanks for watching. Then what else I have to say? It's not recording. It's already recording. I'm smart, huh? I have to say what? Say thanks for watching. Thanks for watching. Thanks for watching. ཐུགས་རྗེ་ཆེ་གནང་ལབ། བོད་སྐད་ཡང་སྦྱར་དགོས་རེད་ད། ཁྱིམ་མཚེས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ང་ཚོ་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ང་ཚོ་བི་ཌི་ཡོ་གཟིགས་པ་ལ། ང་ཚོ་བི་ཌི་ཡོ་ལྟ་བ་ལ། Bye bye.